སློབ་ཚན་གཉིས་པ། ནང་མི་དང་ཕ་ཡུལ། སྒྲ་དང་པོ། ཨ་མ་ལགས་བདེ་པོ་ཡིན་པས། བཟང་མོ། ཁྱེད་རང་ནང་མི་བདེ་པོ་རེད་པས། ཨོ། ངའི་ནང་མི་བདེ་པོ་རེད་འདུག་ཁྱེད་རང་ནང་མི་བདེ་པོ་རེད། ཨོ། ངའི་ནང་མི་བདེ་པོ་རེད། ཨ་ལེ། དེང་སང་ཁྱེད་རང་ནང་མི་ག་རེ་བྱེད་ཀྱི་ཡོད་རེད། ཨོ། ངའི་ནང་མི་འབྲོག་པ་རེད། ཨ་ནི་ཁྱེད་རང་ནང་མི་ག་རེ་བྱེད་ཀྱི་ཡོད་རེད། ངའི་ནང་མི་ཚོ་ད་ཞིང་པ་རེད། དེང་སང་ད་ཞིང་ལས་ཚར་འགྲོ་གི་ཡོད་རེད། ཁོང་ཚོ་བཙས་མ་རྔ་ཚར་ར། ཨ་ནི་ཞིང་ལས་ད་ཚར་བ་འདྲ་བོ་རེད། རེད་རེད་རེད། དེ་ནས་ཁྱེད་རང་ཅོ་ཅོ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ཅོ་ཅོ། ངའི་ཅོ་ཅོ་ཡ་ཚོན་བཏང་མཁན་རེད། ཚོན་བཏང་མཁན་རེད། ཁྱེད་རང་ལ་ཅོ་ཅོ་ཡོད་པས། ང་ལ་ཅོ་ཅོ་མེད། ང་རང་ཅོ་ཅོ་ཡིན་པ། ཨ་ལེ། ཨ་ནི་འོ་མ་ཡོད་པས། འོ་མ་མང་པོ་ཡོད། འོ་མ་བདུན་ཡོད། ཨ་ལེ། འོ་མ་མང་ང་ལ། འོ་མ་དེ་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་རེད། ཁོང་ཚོ་ཁ་ཤས་ད་མང་ཆེ་འབྲོག་པ་སྒང་ལ་བསྡད་ཀྱི་ཡོད་རེད། ཨ་ལེ། འབྲོག་པ་རེད་པས། འབྲོག་པ་རེད། ཨ་ལེ། ཨ་ནི་ཁྱེད་ཚོ་འབྲོག་པ་དེ་རྒྱུད་ལ་སློབ་གྲྭ་འདྲ་བོ་ཡོད་རེད་པས། ཨོ། ང་ཚོ་འབྲོག་པ་གི་ས་ཆ་ལ་སློབ་གྲྭ་ཁ་ཤས་ཡོད་རེད། ཨ་ལེ། ཨ་ནི་ཡག་པོ་འདུག་སློབ་གྲྭ་ཡོད་ན། སློབ་གྲྭ་དང་སྨན་ཁང་ཡོད་རེད་པས། རེད་རེད་རེད་རེད། སྨན་ཁང་ཡང་ཡོད་རེད། ཨ་ལེ། དེང་སང་ཁྱེད་རང་གི་ཕ་ཡུལ་གནས་སྟངས་ག་འདྲ་འདུག་དེང་སང་ངའི་ཕ་ཡུལ་གནས་སྟངས་ཨོ་ཙི་རེད། ཡག་པོ་ཨོ་ཙི་འདུག་ཨ་ལེ། ཨ་ནི་ཁྱེད་རང་ཕ་ཡུལ། ངའི་ཕ་ཡུལ་གནས་སྟངས་དེ་ད་དཔེ་སྡུག་ཅག་འདུག་གང་ཡིན་ཟེར་ན་ལྷ་ས་ཐག་ཉེ་བོ་ར། རེད་རེད་རེད། ཨ་ནི་ད་གོང་ས་མཆོག་གི་སྐུ་པར་སྒྲིག་ཆོག་གི་མི་འདུག་དེ་འདྲའི་འདྲ་བོ་རྡོ་དམ་པོ་དཔེ་འདུག་རེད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 ། ཨ་ལེ། ཨ་ནི་ཁྱེད་རང་གི་གཞན་པ་ཁྱེད་རང་ནང་མི་གཞན་པ་དེ་ཚོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ནང་མི་གཞན་པ་དེ་ཚོ་ད་ཞིང་པ་རེད། ཞིང་ལས་བྱེད་ཀྱི་ཡོད་རེད་ཁོང་ཚོ། ཨ་ལེ། ཨོ། རེད་རེད་རེད། ཨ་ནི་དེང་སང་ཁྱེད་ཚོ་ཕ་ཡུལ་ལ་གནམ་གཤིས་གང་འདྲ་ཡོད་རེད། གནམ་གཤིས། དེང་སང་གནམ་གཤིས་དཔེ་སྐྱིད་པོ་ཡོད་རེད། དབྱར་ཁ་འདྲ་བོ་མ་རེད་པས། རེད་རེད་རེད་རེད། གནམ་གཤིས་སྐྱིད་པོ་ཡོད་རེད། ཁྱེད་རང་གི་ཕ་ཡུལ་ལ་གནམ་གཤིས་ག་འདྲ་ཡོད་རེད། རེད། ངའི་ཕ་ཡུལ་ལ་དེང་སང་གནམ་གཤིས་ཡག་པོ་འདུག་ལབ་གི་འདུག་ཨ་ལེ། ཨ་ནི་ཡག་པོ་འདུག་རེད་རེད་རེད། ད་ལོ་ཆར་པ་ཞེ་དྲག་བབས་མ་སོང་ལབ་སོང་། ཨ་ལེ། དེང་སང་སྤྱིར་བཏང་འཛམ་བུ་གླིང་གནམ་གཤིས་འགྱུར་བ་ཕྱིན་འདུག་རེད་རེད་རེད། ཆར་པ་མང་པོ་ཞེ་དྲག་བབས་མི་འདུག་ཨ་ལེ། ཨ་ནི་ཞིང་ཁ་ཡག་པོ་སྐྱེ་གི་མ་རེད་པ། ང་ཚོ་དེ་འབྲོག་པ་རེད། ཞིང་ཁ་ཡོད་མ་རེད། ཨ་ལེ། ཨ་ནི་ཡག་པོ་འདུག་ཁྱེད་ཚོ་ཕ་ཡུལ་ལ་ཆར་པ་ཡག་པོ་བབས་ཀྱི་འདུག་ལབ་སོང་གས། ང་ཚོའི་ཕ་ཡུལ་ལ་ཆར་པ་ཨོ་ཙི་བཏང་གི་ཡོད་ས་རེད། རེད་རེད་རེད། ཡིན་ནའི་ཆུ་ཡག་པོ་ཡོད་རེད། རེད་རེད། ཞིང་ཁ་ལ་ཆུ་བཏང་ཡ་ཆུ་ཡག་པོ་ཡོད་རེད། རེད་རེད། ཁྱེད་ཚོ་ཕ་ཡུལ་ལ་གཙང་ཆུ་མང་པོ་ཡོད་རེད་པས། གཙང་ཆུ་ཡོད་རེད། གཙང་པོ་ཆེན་པོ་ཡོད་རེད། རེད་རེད་རེད། ཁྱེད་ཚོ་ཕ་ཡུལ་ལ་གཙང་པོ་ག་རེ་ཚང་མ་ཞིང་ཁ་ནང་ལོགས་སུ་འཐེན་གྱི་ཡོད་རེད་པས། གཙང་པོ་ཞིང་ཁ་ལ་འཐེན་གྱི་མ་རེད། ཡུར་པ་ཡོད་རེད། ཡུར་པ། ང་ཚོ། ཨོ། ཆུ་ཡུར་ཡོད་ར། འོ་འདི་ནས་ཆུ་ཡོང་གི་ཡོད་རེད། ཨ་ལེ། ཡ་ཡ། ཨ་ནི་རྗེས་ལ་མཇལ་ཡོང་། ཡ་ཡ། ཨ་ནི་རྗེས་ལ་མཇལ་ཡོང་། ལགས་སོ།